གང་ལྟར་ད་ཨེ་ནི། བདག་གི་ལུས་དང་དེ་བཞིན་ལོངས་སྤྱོད་དང་། དུས་གསུམ་དགེ་ཚོགས་ཕུང་པོ་ཅི་མཆིས་པ། མ་གྱུར་སེམས་ཅན་ཀུན་གྱི་དོན་གྱི་ཕྱིར། དེང་ནས་ཕངས་པ་མེད་པར་གཏང་བར་བྱ་ཟེར་ཅིག་སྙིང་ཁོང་རུས་པའི་གཏིང་ནས། མདོར་ན་མགོན་པོ་ཀླུ་སྒྲུབ་གང་དུ་གཤམ་དེ་གསུངས་ཡོད་རེད། ས་དང་ཆུ་དང་མེ་དང་རླུང་། སྨན་དང་དགོན་པའི་ཤིང་བཞིན་དུ། རྟག་ཏུ་སེམས་ཅན་ཐམས་ཅད་ཀྱི། རང་དགར་དགར་མེད་སྤྱད་བྱར་ཤོག། སེམས་ཅན་རྣམས་ལ་སྲོག་བྱེད་པ། བདག་ལ་དེ་དག་ཆད་པར་ཤོག། བདག་ལ་དེ་དག་གདེང་མེད་ཕྱིར། བདག་གི་མ་ལུས་དེར་སྨིན་ཤོག། ཇི་སྲིད་སེམས་ཅན་འགའ་ཞིག་ཀྱང་། གང་དུ་མ་འགྲོ་དེ་སྲིད་དུ། དེ་ཕྱིར་བླ་ན་མེད་པ་ཡི། བྱང་ཆུབ་ཐོབ་ཀྱང་གནས་གྱུར་ཅིག་ཟེར་ཡ་གི་དེ་འདྲའི་གི་ད་བསམ་བློ་ཅིག་ཉིན་རེ་བཞིན་དུ་ཚིག་འདི་བཏོན་བྱས་བསམ་བཏང་བསམ་བཏང་བསམ་བཏང་། དེ་འདྲ་བྱས་ཡོང་དུས་ཚོགས་བདེ་བླག་ཏུ་རྫོགས་ཡ་ཅིག་ཡིན་ད། ཁོ་རང་བའི་ག་སོ་རེད་པས་འཁྲུལ་མེད་རུ་དེ་འདི་ནང་ལ་ཡོད་བསྡད་པ་ཅིག་རེད་འདུག་ག། ཨེ་ནི་སྤྱོད་འཇུག་ནས། ས་སོགས་འབྱུང་བ་ཆེན་པོ་དག། ནམ་མཁའ་བཞིན་དུ་རྟག་པར་ཡང་། སེམས་ཅན་དཔག་ཏུ་མེད་པ་ཡི། རྣམ་མང་ཉེར་འཚོའི་གཞིར་ཡང་ཤོག། ད་དེ་འདྲ་ཅིག་གི་བསམ་བློ་ཞིག་འཁོར་དུས་ཙང་ནས། ཨ་མོ་ད་ལྟ་ག་ནས་ཡོང་བསམ་པ་ཞིག་བློ་ལ་འཁོར་ན་ཡང་སྤྱོད་འཇུག་ནས་གསུང་ཡ་དེ། དེ་བས་སྐྱོ་ངལ་ཀུན་སེལ་བའི། བྱང་ཆུབ་སེམས་ཀྱི་རྟ་ཞོན་ནས། བདེ་ནས་བདེ་བར་འགྲོ་བ་ལ། སེམས་ཤིང་སུ་ཞིག་སྒྱིད་ལུག་འགྱུར་ཟེར་ནས་གསུངས་བཞག་ཡ་དེ་བསམ་བློ་བཏང་ན། ཨ་ནི། ཅིག་འདུག་བ་ད། བློ་དེ་འདྲ་ཞིག་ད་ཁོ། སྐྱེ་ཡ་ཁག་པོ་རེད་མ་གཏོགས་ཅིག་སྐྱེ་རོགས་བྱས་ན་སྐྱིད་པའི་ཉི་མ་དེ་ནས་འགོ་ཚུགས་པ་རེད། དངོས་གནས་དྲང་གནས་ནམ་ཞག་གཏན་གྱི་འདུན་མ་འགྲུབ་ཡག་གི་འགོ་ཚུགས་པ་རེད། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་དང་མཇལ་བའི་མཇལ་སྒོ་ཆོད་པ་རེད། རེད་བ་ཡ། རང་གི་དོན་ཡང་དེས་འགྲུབ་ཀྱི་ཡོད་རེད། གཞན་གྱི་དོན་ཡང་དེས་འགྲུབ་ཀྱི་ཡོད་རེད། འཕྲལ་སེལ་སྐད་ཆ་མ་རེད། ཇི་སྲིད་ནམ་མཁའ་མ་ཟད་ཀྱི་བར་དུ་ད་དོན་དང་ལྡན་པ་ཅིག་ཡོང་ཐུབ་ཀྱི་འདུག་བ། ཚང་མ་དེ་འདྲ་རེད་བ། ད་བསམ་བཏང་དེ་གལ་ཆེན་པོ་རེད་ཤག་འོ་དེ་འདྲ་རེད། འོ་དེ། དེ་ལྟར་བློ་གྲོས་ཟེར་གྱི་སྣང་བ་གསལ་བྱས་ནས། རང་གི་བླ་ལ་གནས་པའི་སྐྱུ་རུ་ར་བཞིན་དུ། སྲིད་གསུམ་འདི་དག་མ་ལུས་གདོད་ནས་སྐྱེ་མེད་པར་རྟོགས་ཏེ། ཐ་སྙད་བདེན་པའི་སྟོབས་ཀྱིས་འགོག་པར་འགྲོ་ཟེར་བདེན་གཉིས་ཀྱིས་བཤད་སོང་། རྟག་ཏུ་འགོག་པར་རྟོགས་པའི་བསམ་གཏན་ཡིན་མོད་ཀྱི། འགྲོ་བ་མགོན་མེད་པ་ལ་སྙིང་རྗེའང་སྐྱེད་པར་བྱེད། འོ་ད་དེ་འདྲ་སྒྲུབ་ཅིག་ད་དེ་འདྲ་ཅིག་གི་ད་ལམ་ཅིག་གོམས་ཡོང་དུས་ཙང་ནས། ཞེ་པོ་ཅིག་རེད་ཤག་དེ་འདྲའི་བསམ་བློ་བཏང་སྟེ་ཞེ་པོ་ཅིག་རེད་ཤག་དེ། འོ་ཡ། འོ་དེ་འདྲ་ཡིན་དུས་ཙང་ནས། དངོས་གནས་དྲང་གནས་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་པ་དེ་འདི་རེད་འདུག་ག། ཉི་མའི་འོད་ཟེར་དག་གིས་པདྨོ་གང་བྱེད་དང་། གསུང་གི་འོད་ཟེར་དག་གིས་འཇིག་རྟེན་གསལ་བར་མཛད་ཟེར་ཡ་དེ་དངོས་གནས་རེད་འདུག་ག། ང་ཚོ་དེའི་བསམ་བློ་བཏང་ཡ་འདུག་ག། བསམ་བློ་གཏོང་ཡག་དོན་དག་དེ་ནི་གཞི་དངོས་པོ་ལ་ཡོད་བསྡད་པ་ཞིག་རེད་བ། ད་དེ་འབད་རྩོལ་བྱས་འབད་རྩོལ་བྱས་འབད་རྩོལ་བྱས་ཡོང་དུས་ཙང་ནས། ཨའོ་དེ་ཡ་མཚན་འདུག་བསམ་དྲན་བསྡད་ཡ་ཅིག་ད་ཡ་མཚན་འདུག་བསམ་ནས་དྲན་བསྡད་པ་དེ་ག་ལེ་ག་ལེ་ག་ལེ་བ་གོམས་ཡོང་དུས་ཙང་ནས་ཨེ་ནི་སེམས་ལ་ཚོར་བ་ཤུགས་ཆེན་པོ་སླེབས་ཡོད་མཁན་ཞིག་ཡོང་འདུག་བ། རྩོལ་མེད་ཀྱི་མྱོང་བ་དང་རྒྱུད་ལ་སྐྱེ་མེད། དེ་རྩོལ་བཅས་ཀྱི་མྱོང་བ་གང་འཚམ་གང་འཚམ་ཡོད་པའི་བཟོ་ཞིག་རེད། བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་གཉིས་ཆར་ལ་གང་འཚམ་གང་འཚམ་ཡོད་པའི་བཟོ་ཞིག་འདུག་ཅིག་རྩོལ་བཅས་ཀྱི་མྱོང་བ་རུ་ཕྲན་བུ་ཞིག་སྐྱེས་པ་ཡིན་ནའི་སེམས་ལ་ཡ་གཞན་དང་མི་འདྲ་ཅིག་གི་ཚོར་བ་སླེབས་ཡོང་ཡ་ཅིག་དང་། ཅིག་གི་འདོད་པའི་ཉོན་མོངས་མངོན་གྱུར་བ་དགའ་རོ་དགའ་རོ་མ། ཕར་ག་སོ་མགོ་གནོན་ཡ་ཅིག་ཕལ་ཆེར་ཕལ་ཆེར་ཡོང་གི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས། དེ་ཡི་དེ་ཁ་ནས་ད་ག་བཤད་ཞོར་ཅིག་རེད་མི་འདུག་དེ་ཡི་དེ་དངོས་གནས་དྲང་གནས་ལག་ལེན་བཀལ་དང་འབད་རྩོལ་བྱེད་དང་། ཏན་ཏན་རང་ཅིག་སེམས་ལ་འགྱུར་བ་ཐེབས་ནས། དཔེ་མི་ཚེ་སྐྱིད་པོ་ཡོང་ཡ་ཅིག་མི་ཚེ་གཏན་འཁེལ་བ་བྱུང་ཡ་ཅིག་ཏན་ཏན་འདུག་བ། ཅེས་སྤྱོད་འཇུག་ནས་གསུངས་ཡ་དེ་རེད། དེ་བས་སྐྱོ་ངལ་ཀུན་སེལ་བའི། བྱང་ཆུབ་སེམས་ཀྱི་རྟ་ཞོན་ནས། བདེ་ནས་བདེ་བར་འགྲོ་བ་ལ། སེམས་ཤིང་སུ་ཞིག་སྒྱིད་ལུག་འགྱུར་ཟེར་ཡ་གི་ཐབས་ཀྱི་ཆ་ནས་དེ་འདྲ་ཞིག་སྙིང་སྟོབས་ཤིག་སྐྱེས། ཤེས་རབ་ཀྱི་ཆ་ནས་ཨ་ད་དེ་ཇོ་ནང་གི་ཨ་ད་དེ་ཨ་ད་དེ་ཚོགས་ཀྱི་དེ་ང་རྟག་པར་ཚིག་གཅིག་དེ་སྐྱོར་གྱི་ཡོད། སྒྱུ་མའི་རང་སྣང་ཇ་ནི་ནི། གཏད་མེད་རིག་པ་ས་ལ་ལ། བརྗོད་མེད་དབྱིངས་སུ་ཐ་ལ་ལ། བདེ་བ་ཆེན་པོ་ཁྲི་ལི་ལི། དངོས་གནས་འདུག་བ་དེ་སེམས་ལ་ཅིག་དངོས་གནས་ཅིག་སླེབས་ཀྱི་འདུག་བ་དེ། ད་དེ་འདྲ་ཡིན་དུས་ཙང་ནས་སངས་རྒྱས་པའི་ཆོས་ཟེར་ཡ་དེ་བོད་སྐད་སྒྲིག་ཞིག་བཞག་བཞག་ཞིག་མ་རེད། སངས་རྒྱས་པའི་ཆོས་ཟེར་ཡ་དེ་ལག་ལེན་བཀལ་དང་ཨེ་ནི་བྲོ་བ་ཅིག་ཁ་ཡོང་གི་རེད། བྲོ་བ་ཅིག་ཁ་ཡོང་དུས་ཨེ་ནི་དངོས་གནས་དྲང་གནས་སྟོན་པ་བཅོམ་ལྡན་འདས་ལ་ཤེས་ནས་དད་པ་ཐོབ་ཡ་དང་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་དེ་ཡི་དེ་ལ་ཨ་ད་དེ་ཡི་དེ་གི་རྣམ་དཔྱོད་དང་དངོས་གནས་དྲང་གནས་རེད་ཤག་བསམ་དྲན་ཐུབ་ཡ་ཅིག་ད་རེས་ཁ་སང་འཛམ་བུ་གླིང་འདི་སྒང་ལ་ཆོས་ཁས་མི་ལེན་མཁན་གྱི་མི་རྣམ་དཔྱོད་ཅན་ཚོས་དངོས་གནས་དྲང་གནས་མངོན་པར་བསྟོད་ཡོང་གི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ ད་ནུབ་ཕྱོགས་པའི་ཚན་རིག་པ་དེ་ཚོ་གྲས་ཀྱིས་དེ་འདྲ་ཟེར་འདུག་བ། སངས་རྒྱས་པའི་ཆོས་ཟེར་ཡ་དེ་སེམས་ཀྱི་ཚན་རིག་རེད་ཤག་ད་བདེན་པ་བདེན་རྐྱང་ད། སེམས་འདུལ་བ་ནི་བདེ་བ་སྟེ་གསུངས་བཞག་ད་དེ་རེད། སེམས་འདུལ་ཐབས་ཅིག་སེམས་འདུལ་ཡ་ཟེར་མཁན་དེ་སེམས་ལ་ཕར་དབང་ཡོད་བཤད་ནས་སེམས་འདུལ་གི་མ་རེད་བ། རིག་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་བསམ་བློ་བཏང་ཡོང་དུས། བློ་གཟུ་བོར་གནས་པ་ཅིག་ཡིན་ན་ཨ་ནི་ཉོན་མོངས་པའི་ཕྱོགས་དེ་ཡིན་ཏེ། ཁོ་ག་ལེ་ག་ལེ་ལ་སྤོབས་པ་ཞུམ་འགྲོ་ཡ་ཞིག་འདུག་ག་དགེ་བའི་བློ་དེ་ཡིན་ཏེ། གོང་ནས་གོང་དུ་སྤོབས་པ་སྐྱེ་ཡ་ཅིག་ཡོང་བསྡད་ཀྱི་འདུག་ག་